སོར་ངོས་འཛིན་པ་དང་། དེའི་འཇུག་པ་རྒྱས་པར་བཤད་པའོ། དང་པོ་ལ། གཞུང་དོན་འཐད་པ་དང་བཅས་ནས་བཤད་པ་ཟེར། གཞུང་དོན་འཐད་པ་དང་བཅས་ཏེ་བཤད་པ་ཟེར་ན་རང་ལུགས་ཤིག་ཡིན་ཟེར་བ་རེད། འགྲིག་པ་རེད། གཞན་གྱི་ནོར་བ་འགོག་པ་གཉིས་ཟེར། ཨ་ནི་ཁ་ཅིག་གི་ནོར་བ་འདི་འདྲ་འདི་འདྲ་འདུག་ཟེར་ཞིང་ད་བཤད་སྟངས་འདི་ཚོ་མི་འདྲ་རེད་ཟེར་བ། ནམ་རྒྱུན་ཡིན་ན། དགག་བཞག་སྤོང་གསུམ་ལབ་པ་གི་སྔོན་ལ་ཕ་རོལ་པོ་ཁ་ཅིག་ཏུ་བཤད། དེ་ནས་རང་ལུགས་བཞག་དེ་ནས་རྩོད་པ་སྤོང་དགོས་རེད་བ། ད་བྱེད་པ་མི་འདུག་གཞན་གྱི་ནོར་བ་འགོག་པ་ལ་གཉིས་ས། དང་པོ་ལ་སྤྱིར་རྟགས་གསུམ་དུ་དབྱེ་བ་དང་ནང་གསེས་རྟགས་བརྒྱད་དུ་དབྱེ་བ་གཉིས་ཀྱི་དང་པོ་ནི་རྩ་བ་ལས། རྗེས་འཇུག་ཡི་གེ་10་པོ་ལ་ཕོ་མོ་མ་ནིང་གསུམ་དུ་དབྱེ་ཞེས་པས་བསྟན་ཏེ། རྗེས་འཇུག་གི་ཡི་གེ་ག་ང་ད་ན་བ་མ་ར་ལ་ས་སྟེ་10་པོ་དེ་རྣམས་ལའང་ཕོ་མོ་མ་ནིང་གསུམ་དུ་དབྱེ་བར་བྱའོ་ཞེས་སོ། དེ་ལ་ཕོ་ནི་ག་ད་བ་ས་བཞིའོ། མ་ནིང་ནི། མོ་ནི་ང་མ་འ་གསུམ་མོ། མ་ནིང་ནི་ན་ར་ལ་གསུམ་མོ། ད་རང་ལུགས་ཀྱི་ཕོ་མོ་མ་ནིང་གི་རིགས་ངོས་འཛིན་རེད་ད། རང་ལུགས་ཀྱི་ཕོ་མོ་མ་ནིང་ངོས་འཛིན་བྱེད་པའི་སྐབས་སུ། ག་ད་བ་ས་བཞི་རྣམས་ཕོ། ང་མ་འ་གསུམ་མོ་ཡིན་གྱི་ན་ར་ལ་གསུམ་མ་ནིང་ཡིན་ཟེར། དེ་ལྟར་ཡིན་པ་ཅིས་ཤེས་ཞེ་ན་ཤེས་པར་བྱ་སྟེ། རྗེས་འཇུག་ལ་ཕོ་མོ་མ་ནིང་གསུམ་དུ་དབྱེ་བ་ནི་རྗེས་འཇུག་དེ་ཉིད་མིང་གཞིའི་ཡི་གེ་གང་ལ་ཞུགས་པ་ལས་བརྗོད་པའི་སྒྲ་གདངས་དྲག་ཞན་བར་མར་གྱུར་པའི་ཆ་ནས་བཞག་དགོས་ཏེ། ད་ཅི་ཚིག་གྲུབ་འདི་ཁ་ཅིག་ཚང་མ་གིས་ཨ་ནི་བས་ཏེ་བཀག་ཡས་ཀྱི་རིགས་པ་ཡོད་ན་མེད་ན་འདིར། བྱས་ཙང་ད་འདི་ག་རེ་ཟེར་ན། དངོས་གནས་དྲང་གནས་ཡིན་ག་སོ་རེད། བརྡ་སྤྲོད་ཀྱི་ནང་ལ་རྗེས་འཇུག་སྐབས་ལ་ཨ་ནི་བས་ཏེ་དངོས་གནས་དྲང་གནས་ལེགས་བཤད་གསར་པ་རེད། དེ་སྔོན་གྱི་འགྲེལ་བ་ག་བ་ལས་མ་གསུངས་པ་བཞིན། དེ་སྔོན་གྱི་ཕོ་མོ་མ་ནིང་དབྱེ་བ་ཕྱེ་བའི་སྐབས་སུ་ཕྲད་དང་རྣམ་དབྱེ་གི་རྟགས་ཀྱི་རྒྱུ་མཚན་དུ་བྱས་ཏེ་སྔ་མའི་རྗེས་འཇུག་ཐག་བཅད་ཀྱི་ཡོད་པ། འདི་ལབ་པའི་སྐབས་སུ་ཁ་ཅིག་ལ་དེ་བོ་ཡོད་པ་བྱས། ཁ་ཅིག་ལ་དེ་བོ་མེད་པ་བྱས། ལྷག་པར་དུ་མ་ནིང་སྐབས་སུ་རྟགས་ངོས་འཛིན་བྱེད་དགོས་མེད་པ་ཆགས་འགྲོ་གི་འདུག་ཨ། འདི་འདྲ་མ་རེད་ཟེར། རྗེས་འཇུག་གི་ཡི་གེ་ཚང་མ་ལོ། རྟགས་ངོས་འཛིན་ག་འདྲ་བྱེད་དགོས་རེད་ཟེར་ན་ཟེར། རྗེས་འཇུག་དེ་ཉིད་མིང་གཞིའི་ཡི་གེ་གང་ལ་ཞུགས་པ་ལས་བརྗོད་པའི་སྒྲ་གདངས་དྲག་ཞན་བར་མར་གྱུར་པའི་ཆ་ནས་བཞག་དགོས། ད་དེ་སེན་ཊེན་སི་གཉིས་འདི་ད་ཁོ་རང་གི་རང་ལུགས་ཡོད་ན་མེད་ན་དེ། རྗེས་འཇུག་ཡི་གེ་དེ་གི་དེ། རང་གི་འཇུག་ཡུལ་མིང་གཞི་དང་སྦྱར་ཞིང་ངག་ནས་འདོན་པའི་སྐབས་སུ་སྒྲ་རྩོལ་དྲག་ཞན་བར་མའི་སྒོ་ནས་ཕོ་མོ་མ་ནིང་གསུམ་དུ་བཞག་པ་ཡིན། ད་འདི་རང་ལུགས་རེད། རང་ལུགས་ཡིན་པ་ཙམ་དུ་མ་ཟད་དོན་ལ་ཡང་ཕལ་ཆེར་དེ་འདྲ་གནས་ཀྱི་ཡོད་པ་ཅིག་ཚང་མས་ངོས་ལེན་བྱེད་ཀྱི་ཡོད་རེད། གང་ཡིན་ཟེར་ན། རྣམ་གཞག་གསར་པ་ཅིག་འཇིག་རྟེན་གྱི་ཁམས་འདིའི་ནང་ལ་བྱུང་བའི་སྐབས་སུ། ཨ་ནི་ཁ་ཅིག་བྱུང་བ་ཙམ་གྱིས་ཡལ་འགྲོ་གི་ཡོད་རེད། ཁ་ཅིག་བྱུང་རྗེས་ཁ་ཤས་ཀྱིས་ངོས་ལེན་བྱེད། ཁ་ཤས་ངོས་ལེན་མེད་པ་བྱུང་གི་རེད། ཁ་ཅིག་བྱུང་བ་ཙམ་དུ་མ་ཟད་90%་གི་ངོས་ལེན་ཡོང་གི་ཡོད་རེད། ད་དེ་ནས་ག་རེ་བསྟན་གྱི་ཡོད་རེད་ཟེར་ན་དེ་ཡག་པོ་ཡོད་པ་ཅིག་ཤུགས་ལ་གོ་དགོས་ཀྱི་ཡོད་རེད་ད། རྒྱུ་མཚན་ཐོག་ནས་གོ་བ་ཡིན་ན་ཡང་ད། རྒྱུ་མཚན་མ་མཐོང་ནས་གོ་བ་ཡིན་ན་ཡང་འདི་ཞུ་ཐུབ་ཡ་ཡོད་མ་རེད་དེ། གང་ལྟར་འགྲིག་ཡོད་པ་དེ་ཕལ་ཆེར་ཐག་ཆོད་རེད། འགྱུར་གྱི་སྐབས་སུ་དེ་འདྲ་རེད་བ། ཐ་སྙད་མང་པོ་ཞིག་གསར་པ་བཟོ་གི་རེད་བ། འདི་གོང་མ་འཛིན་སྐྱོང་གི་ཁྲིམས་བཅས་ཀྱི་ཡོད་མ་རེད་བ། ཁྱེད་རང་གི་ཚིག་སུ་གྱུར་པ་རེད། ཁྱེད་རང་གི་ཐ་སྙད་གཞན་པ་སུ་གྱུར་པ་རེད། ཁོང་གི་ཐ་སྙད་གཞན་པ་སུ་གྱུར་པ་རེད། འདི་དེབ་ནང་ལ་པར་སྐྲུན་བྱས་ཀྱི་ཕྱོགས་བཞི་མཚམས་བརྒྱད་ལ་ཕྱིན་ཡོད་རེད། ཀློག་པའི་སྐབས་སུ་ཚིག་ཡག་པོ་མཐོང་བ་མི་ཚོས་ཡང་ནས་ཡང་དུ་བེད་སྤྱོད་བཏང་། ཚང་མས་ཀྱི་ག་རེ་བྱས་ནས་ཚིག་ད་ག་རང་བེད་སྤྱོད་བཏང་ཤེས་རེད། དེ་ཁ་སང་ཡག་པོ་ཡོད་པའི་རྟགས་རེད་ཟེར་རེད། དེ་ར་དེ་མེད་ན་བཙན་ཐབས་ཀྱིས་བེད་སྤྱོད་བཏང་དགོས་ཡོད་ཟེར་བཀའ་གནང་མཁན་ཡོད་མ་རེད་བ། དེ་ནང་བཞིན་སི་ཏུ་གི་སྔོན་གྱི་ཚང་མ་ལོ་རྒྱུ་མཚན་དཔྱིས་ཕྱིན་པ་མེད་པ་སོང་ཙང་སི་ཏུ་གི་རྗེས་ལ་ཨ་ནི་ཕལ་ཆེར་90%། 99%ལབ་ན་འགྲིག་གི་ཡོད་ཀྱི་རེད། ད་རེས་སང་ཉིན་རྟགས་ངོས་འཛིན་བྱེད་པའི་སྐབས་སུ་སི་ཏུའི་རྗེས་སུ་འབྲང་གི་ཡོད་རེད་མ་གཏོགས་ཅིག་ཁ་ཅིག་གི་རྗེས་སུ་འབྲང་མཁན་ཕལ་ཆེར་ཡོད་མ་རེད། ད་རེ་ཟུང་རེ་ཟུང་རྔོག་བསམ་གཏན་གྱི་འགྲེལ་པ་དེ་ཚོ་ཡིན་ན་ཨ་ནི་མང་ཆེ་བ་དེ་གཅིག་པ་རེད་དེ། དེ་ནས་སྒྲ་སྡུད་ཀྱི་རྗེས་སུ་འབྲང་བྱས་དེ་འདྲ་གསུང་གི་ཡོད་ས་ཡོད་ཕལ་ཆེར། ཉི་ཚེ་བ་ཉི་ཚེ་བ་རེད། ནས་མང་ཆེ་ཆེ་སི་ཏུའི་རྗེས་སུ་འབྲང་གི་ཡོད་རེད། དེ་ཡིན་པ་སོང་རྟགས་ངོས་འཛིན་བྱེད་པ་དེ་ཕལ་ཆེར་འཁྲུག་ཡོད་མ་རེད་དྲན་གྱི་འདུག་ཡིན་ནའི་མངོན་སུམ་གྱི་ངོར་དེ་ཉིད་འཐད་པ་ཡིན་པར་གྲུབ་པ་ལ་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། འཁྲུལ་འཁོར་དེ་འདྲ་གི་བརྟག་དཔྱད་བྱས་ནས་མ་གཏོགས་ཅིག་ལབ་ཐུབ་ཡ་ཡོད་མ་རེད་ཟེར། ང་ལྟ་བུ་དེ་འདྲ་ལ་རབ་དང་རབ་ལབ་པ་སྐབས་ས་ཡོད་པ་དང་མེད་པ་ལ་ཁྱད་པར་གྱི་མཐོང་གི་མི་འདུག་ཨ། དེ་ང་རང་ཚོ་སྤྱོད་ཡུལ་ལས་འདས་པ་རེད་བ། དེ་ཡིན་པ་སོང་ཙང་ཡང་ན་ཧ་ཅང་གི་འཁྲུལ་འཁོར་སེན་སི་ཊིབ་ཞེ་པོ་དེ་འདྲ་དགོས་ཀྱི་རེད། ཡང་མིན་ན་མངོན་ཤེས་ཀྱི་སྟོབས་ཡིན། ཡང་ན་ཧ་ཅང་གི་རྣ་མཆོག་གསལ་པོ་ཁྲ་དག་པོ་དེ་འདྲ་ཡིན་ན་ནི་ཁྱད་པར་མཐོང་སྲིད། དེ་མིན་ན་ད་འདི་ཐད་གནས་སྐབས་ཀྱི་ཐབས་ཤེས་ཡོད་མ་རེད་བ། ར་བ་རབ་དང་ར་བ་ས་རབ་གཉིས་ལ་ཁྱད་པར་ག་རེ་ཟེར་ན་ཞེ་དྲག་ཁག་པོ་ཞེ་དྲག་རེད། ད་རྗེས་འཇུག་གཅིག་པ་ཡིན་ནའི། ཚིག་གཅིག་པ་ཡིན་ནའི་བྱ་ཚིག་དང་མིང་ཚིག་སྦྱོར་བའི་སྐབས་སུ་ནི་གསལ་པོ་ཞེ་པོ་འདི་ནི་ནང་གསེས་ཀྱི་དབྱེ་བ་རེད་ཟེར་བ། ཨོ་འདུག་རྗེས་འཇུག་ལ་ཕོ་མོ་མ་ནིང་གསུམ་དུ་དབྱེ་བ་ནི་རྗེས་འཇུག་དེ་ཉིད་མིང་གཞིའི་ཡི་གེ་གང་ལ་ཞུགས་པ་ལས་བརྗོད་པའི་སྒྲ་གདངས་དྲག་ཞན་བར་མར་གྱུར་པའི་ཆ་ནས་བཞག་དགོས་ཏེ། ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ད། རྐང་པ་གསུམ་བཞི་མ་གཏོགས་མི་འདུག་བ། དེ་ན་ནི་གཉེན་པོ་དུ་མ་སོང་ལྟེ་བ་འདིར་བཤད་ཡག་གི་ཡོད་ན་མེད་ན། དྲག་པ་གསུམ་གཉིས་ནང་དྲག་ཕོ་མོ། ཕོ་གསུམ་མོ་གཉིས་མ་ནིང་གསུམ་དྲག་ཞན་བར་མ་གསུམ་དུ་འཇུག་ཟེར། ད་དེ་ན་ནང་གསེས་ལ་དབྱེ་ན་ཟེར་ཕོ་ལ་གསུམ་ཡོད། མོ་ལ་གཉིས་ཡོད། མ་ནིང་ལ་གསུམ་ཡོད་ཟེར། ཨ་ནི་ཐ་སྙད་གཅིག་པུ་གཅིག་རྐྱང་རེད་བ། རབ་འབྲིང་ཐ་མོ་ཙམ་ཤིན་ཏུ་མོ་འགྱུར་བ་མ་ནིང་མཚན་ཉིད་མ་ནིང་མཚན་མེད་མ་ནིང་ཟེར། ཁ་ཅིག་གིས་དཔེ་ལས་སླ་པོ་གསུངས་སོང་། རྗེས་འཇུག་རེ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 ་བྱས་བྱས། རེད་བ། མང་ཆེ་དེ་འདྲ་གསུངས་སོང་། ཡིན་ནའི་འདི་ང་ལ་སི་ཏུ་ནང་བཞིན་གཅིག་སུས་གསུངས་སོང་ལབ་ཡིན་ན། ཨ་ནི། འགྲེལ་པ་རིན་པོ་ཆེ་ཟ་མ་ཏོག་མཛད་པ་པོ། ཨ་ནི། ཡར་འབྲོག་རིན་ཆེན་ཏོག་གིས་གསུངས་ནང་ལ། ཨ་ནི། ཕོ་དང་མོ་སྐབས་ལ་གས་མ་གསུངས་པ་བྱས་མ་ནིང་སྐབས་ལ། ཨ་ནི་ཡིག་འབྲུ་རེ་རེ་མ་ཡིན་གྱི་གྲོགས་དེའི་སྒོ་ནས་ཕྱེ་བ་ཡིན་གྱི་ཟེར་ཞུ་བ། འོ་ད་དེ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་གང་ལྟར་ཡི་གེ་རེ་རེ་གི་ཐག་བཅད་ཀྱི་ཡོད་མ་རེད་ཟེར། ཞྭ་ལུ་གསུང་ནང་ལ་འདི་འདྲ་སྐད་མི་འདུག་ཡི་གེ་རེ་རེ་ཐག་བཅད་དེ་འདི་ཡིན་ན་ཨ་ནི་རབ་ཡིན། འདི་ཡིན་ན་འབྲིང་ཡིན། འདི་ཡིན་ན་ཐ་མ་ཡིན། མ་ནིང་ཡིན་ནས་ཡི་གེ་ག་ང་ད་ཡིན་ན་མཚན་ཉིད་མ་ནིང་ཡིན། མ་ཡིན་ན་མཚན་མེད་མ་ནིང་ཡིན། བ། མཚན་མེད་མ་ནིང་མཚན་ཉིད་མ་ནིང་ཡིན། ལ་ཡིན་ན། ལ་ཡིན་པ་ཡིན། ལ་ཡིན་ན་གཅིག་མཚན་མེད་མ་ནིང་ཚོ་ཐག་བཅད་དོ། འདི་འདྲས་མ་ཡིན་པ་བྱས། སི་ཏུ་གིས་ཡར་འབྲོག་རིན་ཆེན་ཏོག་གི་རིགས་པ་འདི་ཁེངས་ཡོང་བ་རེད། ཡིན་ནས་ཚང་མ་གཅིག་པ་མ་རེད་ད། ཡིན་ནས་རིགས་པ་འདི་གཅིག་པ་རེད། གང་ཡིན་ཟེར་ན་ཡི་གེ་རང་སྟོབས་ཀྱི་ཐོག་ནས་རྟགས་མ་བཅད་པ་བྱས་ནང་ལོགས་དབྱེ་བ་ཕྱེ་བ་ཡོད། ཡིན་ནས་ཟ་མ་ཏོག་ནང་ལ་ག་རེ་གསུང་དགོས་རེད་ཟེར་ན་མ་ནིང་གཅིག་པོ་ལ་མ་གཏོགས་ཅིག་གསུངས་ཡོད་མ་རེད། ཡིན་ནས་སི་ཏུ་གིས་ནང་ཕྱེ་ཟེར་དེ་མ་ནིང་གཅིག་པོ་མ་རེད། གསུམ་ཆར་རེད་ཟེར། ཕོ་ལ་ཡིན་ནའི་རབ་འབྲིང་ཐ་གསུམ་དུ་ནང་ཕྱེ་ཡོད་རེད། མོ་ལ་ཡིན་ནའི་རྟགས་ནང་ཕྱེ་རེད། མ་ནིང་ལ་ནི་གཅིག་པ་རེད། འོ་འདུག་སེ། ཕོ་གསུམ་མོ་གཉིས་མ་ནིང་གསུམ་དྲག་ཞན་བར་མ་གསུམ་དུ་འཇུག་ས་ཆེ། གཞུང་འདིར་དངོས་སུ་བསྟན་པའི་རྒྱུ་མཚན་གྱིས་སོ་ས། དེ་ལྟར་བཞག་པའི་ཚེ་མིང་གཞི་གང་གི་མཐར་ཡང་རུང་། ག་ད་བ་ས་རྣམས་ཞུགས་པ་སྒྲ་དྲག་པ་དང་། ང་མ་འ་རྣམས་ཞུགས་པ་སྒྲ་ཞན་པ་དང་། ན་ར་ལ་གསུམ་ཞུགས་པ་སྒྲ་བར་མར་འགྱུར་བ་ཞིབ་མོའི་བློས་བརྟགས་ན་མངོན་སུམ་གྱིས་གྲུབ་ཅིང་ཟེར། ད་གོང་དུ་ཞུས་པ་ནང་བཞིན་རེད། རྣ་བ་ཧ་ཅང་སངས་པོ་ཡོད་པ་ན་སྒྲ་ཧ་ཅང་ཨ་ནི་ཟུར་ཕྱིན་པ་ངག་འདོན་བྱེད་ཐུབ་མཁན་དབང་དུ་བྱས་པ་ཡིན་ན་ད་དེ་ཡི་མངོན་སུམ་རེད་གསུང་དགོས། དེ་ཡང་ཟེར་བརྗོད་པ་ལྡབ་ལྡིབ་མ་ཡིན་པ་ཡི་གེའི་སྐྱེ་གནས་བྱེད་རྩོལ་སོགས་མཐུན་པར་ཟུར་ཕྱིན་པ་བཀླགས་པ་ལས་སོ་ཟེར། འདི་འདྲ་བཤད་པ་འདི་ཨ་ནི་སྨྲ་ལྕེ་ལ་སྐྱོན་ཡོད་པ་དང་རེད་བ། ད་ནང་བཞིན་སྐྱེ་གནས་བྱེད་རྩོལ་ལ་སོགས་པ་དང་ཨ་ནི་ལྕེ་ལྡབ་པ་ལྡིབ་པ་དང་འདི་ཚོ་གི་ངག་ནས་འབོད་བཅུག་རྗེས་ཨ་ནི་སྒྲ་དྲག་ཞན་བཏང་ན་ནི་འགྲིག་གི་མ་རེད་ཟེར། ངག་ལ་སྐྱོན་ཁྱོན་ནས་མེད་མཁན་ཟེར་ནས་མི་འདུག་གང་ལྟར་ཞེ་དྲག་གི་སྨྲ་བརྗོད་དག་པོ་ཅིག་ལབ་བཅུག་ལབ་ཚར་བའི་རྗེས་སུ་ཨ་ནི་མི་ཤིན་ཅིག་ཨ་ནི་བལྟས་པ་ཡིན་ན་ཏན་ཏན་གྱི་རྗེས་སུ་ཐོན་གྱི་རེད་གསུང་གི་རེད། དེར་ས་ཁ་ཅིག་ཕོ་གསུམ་ཞེས་སོགས་ཀྱི་གཞུང་གིས་སྒྲའི་འཇུག་པ་ཙམ་བསྟན་གྱི། རྟགས་གསུམ་དུ་དབྱེ་བའི་རྒྱུ་མཚན་ནི་གཙོ་བོར་མིང་མཐའ་འདྲེན་ཚུལ་སོགས་ལས་ངེས་དགོས་སོ་ཟེར། ད་འདི་ཞྭ་ལུ་དང་ད་ཚང་མ་རེད། ད་སི་ཏུ་ལས་གཞན་པའི་སྔ་རོལ་པ་ཚང་མ་ལོ། ཁ་ཅིག་ག་རེ་ཟེར་ན། ཕོ་གསུམ་ལབ་པའི་སྐབས་སུ་ཟེར། ཨ་ནི། སྒྲའི་འཇུག་པ་ཙམ་བསྟན་གྱི་རྟགས་གསུམ་དུ་དབྱེ་བའི་རྒྱུ་མཚན་ནི་གཙོ་བོར་མིང་མཐའ་འདྲེན་ཚུལ་གྱི་སོགས་ལས་ངེས་དགོས་སོ་ཟེར་ར། འོག་གི་མིང་མཐའ་འདྲེན་ཚུལ། རྗེས་འཇུག་གི། ལོ། རྗེས་འཇུག་གི་འདི་ཡོད་ར་བ། གང་ལ་འཇུག་པ་གང་གིས་འཇུག་པ་ཇི་ལྟར་འཇུག་པ་ཅི་ཕྱིར་འཇུག་པ་ནས། ཇི་ལྟར་འཇུག་པ་ནང་ལ་སྒྲའི་ཚུལ་ཇི་ལྟར་འཇུག་པ་དང་དོན་གྱི་ཚུལ་ཇི་ལྟར་འཇུག་པ། དོན་གྱི་ཚུལ་ཇི་ལྟར་འཇུག་པ་ནང་ལ་མིང་མཐའ་འདྲེན་ཚུལ་འདིའི་སྐབས་ལ་གསུང་གི་ཡོད་རེད་ཟེར། འདིར་ས། འདིར་ཁ་ཅིག་ཕོ་གསུམ་ཞེས་སོགས་ཀྱི་གཞུང་གིས་ཟེར། རྩ་བའི་དེ་སུ་བོར་ད། ཕོ་གསུམ་མོ་གཉིས་མ་ནིང་གསུམ་ཟེར་གཞུང་ཟེར་དེ་འདི་སུ་བོར་ད། གཞན་དག་རྩ་བའི་གཞུང་གིས་ཟེར། དེ་གཞུང་ལས་གོ་མར་ད། ཕོ་གསུམ་ཞེས་པའི་གཞུང་གིས་ཟེར། སྒྲའི་འཇུག་པ་ཙམ་བསྟན་གྱི། རྟགས་གསུམ་དུ་དབྱེ་བའི་རྒྱུ་མཚན་ནི་གཙོ་བོར། མིང་མཐའ་འདྲེན་ཚུལ་སོགས་ལས་ངེས་དགོས་སོ་སྙམ་པ་སྲིད་ཀྱང་ཟེར། ཁ་ཤས་ཀྱིས་འདི་འདྲའི་གི་བསམ་བློ་བཏང་སྲིད་པ་རེད་ཟེར། ཕོ་གསུམ་མོ་གཉིས་མ་ནིང་གསུམ་ལབ་པའི་སྐབས་སུ། སྒྲའི་འཇུག་ཚུལ་ཙམ་བསྟན་གྱི་ཡོད་རེད་མ་གཏོགས་ནང་གསེས་རབ་འབྲིང་ཐ་གསུམ་འདི་འདྲས་བསྟན་གྱི་ཡོད་མ་རེད། ནང་གསེས་རབ་འབྲིང་ཐ་གསུམ་འདི་རྗེས་མ། རྗེས་འཇུག་གི་ཇི་ལྟར་འཇུག་པའི་ནང་ལ། སྒྲའི་ཚུལ་ཇི་ལྟར་འཇུག་པ་དང་དོན་གྱི་ཚུལ་ཇི་ལྟར་འཇུག་པ་ནི་དོན་གྱི་ཚུལ་ཇི་ལྟར་འཇུག་པའི་ནང་ལ་ནི། རྟགས་གསུམ་དང་བརྗོད་བདེ་ཞེས་པ་འདིའི་སྐབས་ལ་བཤད་ཀྱི་ཡོད་རེད་ཟེར་རྗེས་བསམ་གྱི་ཡོད་རེད། བསམ་གྱི་ཡོད་ས་རེད་གསུང་གི་ཡོད་ས་རེད། མིང་མཐའ་འདྲེན་ཚུལ་ཟེར། སོང་ཙང་མིང་མཐའ་འདྲེན་ཚུལ་ཟེར་ཡས་དེ། རྟགས་འཇུག་གི་རྟགས་འཇུག་རང་རེད། རྗེས་འཇུག་གི་ཨ་ནི་ཇི་ལྟར་འཇུག་པའི་ནང་ལ་དོན་གྱི་ཚུལ་ཇི་ལྟར་འཇུག་པ་ཞེས་པ། འདི་སྐོར་ལ་དོན་ལབ་པའི་སྐོར་བརྗོད་བྱ་དེ་འདྲ་དམིགས་བསལ་གྱི་མེད། སྒྲ་རང་གི་སྐོར་ཡིན་གསུང་གི་རེད། གསུང་ཡས་དེ་ག་རེ་ཟེར་ན། རྟགས་མཚུངས་དང་བརྗོད་བདེ་སྐོར་ཞིག་འདིའི་སྐབས་སུ་བསྟན་གྱི་ཡོད་རེད་ཅེས་བསམ་གྱི་ཡོད་ས་རེད་ཟེར། གཞུང་དེས་སྒྲ་འཇུག་བསྟན་པ་ཉིད་ཀྱིས་རྟགས་ཀྱི་དབྱེ་བ་འབྱེད་པའི་རྒྱུ་མཚན་བསྟན་པར་གྲུབ་སྟེ་ཟེར། སྲིད་ཀྱང་གཞུང་དེས་སྒྲ་འཇུག་བསྟན་པ་ཉིད་ཀྱིས་རྟགས་ཀྱི་དབྱེ་བ་འབྱེད་པའི་རྒྱུ་མཚན་བསྟན་པར་གྲུབ་སྟེ་ཟེར། རྟགས་ཀྱི་དབྱེ་བ་སྒྲའི་འཇུག་པ་ལ་ལྟོས་ཀྱི། སྒྲ་འཇུག་ཙམ་རྟགས་ལ་ལྟོས་པ་མ་ཡིན་པའི་ཕྱིར་ཟེར་ཞེས་པ། ད་འདི་ནང་ཚིག་གཉིས་ཡོད་རེད། ཚིག་གཉིས་འདི་ཕལ་ཆེར་གོ་བརྡ་འཕྲོད་པས་ན་འགྲིག་ཡོད་རེད་དྲན་གྱི་འདུག་ཚིག་གཉིས་འདི་ག་རེ་ཟེར་ན་སྒྲ་འཇུག་ཟེར་ཞིག་དང་རྟགས་ཀྱི་དབྱེ་བ་ཟེར་གཉིས་བཤད་འདུག་བ་འདི་ན། སྒྲ་འཇུག་དང་རྟགས་ཀྱི་དབྱེ་བ་ནས་ནི་རང་ལུགས་ལ་ག་རེ་ཟེར་ན། ཨ་ནི་ཕོ་གསུམ་མོ་གཉིས་མ་ནིང་གསུམ་ཟེར་དེའི་ཕྱིར་རེད། སྒྲ་འཇུག་བསྟན་གྱི་ཡོད་རེད་ལ་དེ་དང་ཆབས་ཅིག་ཏུ་རྟགས་ཀྱི་དབྱེ་བ་ཡང་བསྟན་གྱི་ཡོད་རེད་ཟེར། སྒྲ་འཇུག་ལྟེ་བ་རྒྱུ་མཚན་དུ་བྱས་ཏེ་རྟགས་ཀྱི་དབྱེ་བ་བསྟན་གྱི་ཡོད་རེད་མ་གཏོགས། རྟགས་དབྱེ་ནས་སྒྲ་འཇུག་བསྟན་གྱི་ཡོད་མ་རེད་ཟེར། ཁོ་གཉིས་རྒྱུ་འབྲས་རེད་ཟེར། རྒྱུ་དེ་ག་རེ་ཟེར་ན། འདི་སྒྲ་དྲག་པ་རེད་བྱ། སྒྲ་ཞན་པ་རེད་བྱ། སྒྲ་བར་མ་རེད་བྱ། འདི་རྒྱུ་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་མིང་ག་རེ་བཏགས་པ་རེད་ན་གཅིག་ལ་ཕོ་གཅིག་ལ་མོ་གཅིག་ལ་མ་ནིང་ལབ་རེད་ཟེར། དང་པོ་ཕོ་མོ་མ་ནིང་རྟགས་དབྱེ་བ་ངོ་ཆོད་ཚར་བ་བྱས། ངོ་སྤྲོད་དུ་བྱུང་ཚར་བ་བྱས། འདི་ཨེ་སྒྲ་དྲག་པ་རེད་འདི་ཞན་པ་རེད་ལབ་ཡིན་ན། ཨ་ནི་སྔོན་ལ་འབྲས་བུ་གྲུབ་གཞི་ནས་རྒྱུ་མིང་བཏགས་ངེས་པ་འདི་མ་རེད་ཟེར། ཁོ་རང་ངག་ནས་བརྗོད་པའི་སྐབས་སུ་སྒྲ་དྲག་པ་ཡོད་ཙང་ཁོ་ལ་ཕོ་ཕར་བཏགས་པ་རེད་མ་གཏོགས། ཁོ་རང་ཞན་པ་ཡོད་པ་སོང་ཙང་མོ་ཕར་བཏགས་པ་རེད། ཁོ་རང་བར་མར་ཡོད་པ་སོང་ཙང་མ་ནིང་ཕར་བཏགས་པ་རེད་ཟེར། ཁ་ཅིག་གིས་འདི་མགོ་གཞུག་ལོག་བྱས། འདི་ཕོ་ཡིན་ཙང་སྒྲ་དྲག་པ་རེད། འདི་ད་ནོར་བ་དེ་འདྲ་ད་འགལ་མ་རེད། ཕོ་ཡིན་པ་ཚང་མ་དྲག་པ་རེད་བ། དེ་ནས་ཕོ་ཡིན་པ་རྒྱུ་མཚན་དུ་བྱས་བྱས་སྒྲ་དྲག་པར་ལབ་ཡིན་ན། སྔོན་ལ་ཕོ་ཡིན་པ་ཧ་གོ་ཚར་བ་བྱས་དེའི་རྗེས་ལ་སྒྲ་དྲག་པ་ཡིན་པ་ཤེས་གསུང་གི་འདུག་བ། དེ་གསུངས་པ་ཡིན་ན་གོ་རིམ་འཁྲུག་པ་རེད་ཟེར། ག་འདྲ་གོ་བ་རེད་ཟེར་ན་སྒྲ་དྲག་པ་ཡོད་ཙང་ཨ་ནི་ཕོ་རེད་ལབ་པ་རེད་ཟེར། སྒྲ་ཞན་པ་ཡོད་ཙང་མོ་རེད་ལབ་པ་རེད། སྒྲ་བར་མ་ཡོད་ཙང་མ་ནིང་རེད་ལབ་པ་རེད་ཟེར། འདི་ལྡོག་ཕྱོགས་ལབ་པ་ཡིན་ན། ཨ་ནི། བྱུང་བ་གོ་རིམ་དུ་མཐུན་གྱི་ཡོད་མ་རེད། སྤྱིར་བཏང་རྒྱུ་དང་འབྲས་བུ་གཉིས་སྐད་ཆ་བཤད་པའི་སྐབས་སུ་སྔ་ཕྱིའི་གོ་རིམ་ཡོད་ཆོག་གི་རེད་བ། ཡིན་ནའི་བྱུང་བ་གོ་རིམ་བྱས་པ་ཡིན་ན། ཀ་ཟེར་མཁན་དེ་སྒྲ་དྲག་པ་ཡོད་ཙང་ཟེར་རྗེས་ལ་ཕོ་བཏགས་པ་རེད་ཟེར། སྔོན་ལ་ཁྱད་དགོས་ཀྱི་མ་ལབ་པ་ཅིག་དང་པོ་ནས་ཕོ་ཡིན་ཤག་ཤག་བྱས། འདི་ལབ་པའི་སྐབས་སུ་སྒྲ་དྲག་པ་ཐོན་པ་སོགས་འདི་འདྲ་མ་རེད་གསུང་གི་ཟེར། འདི་ན་བཤད་དེ་སྒྲ་འཇུག་དང་རྟགས་ཀྱི་དབྱེ་བ་ཟེར་བྱས་ཙང་། སྒྲ་འཇུག་ཟེར་མཁན་དེ་རྒྱུ་རེད། རྟགས་ཀྱི་དབྱེ་བ་ཟེར་མཁན་དེ་འབྲས་བུ་རེད། སྒྲ་འཇུག་དེ་སྒྲའི་འཇུག་ཚུལ་ཟེར་དགོས་རེད་བ། སྒྲའི་འཇུག་ཚུལ་དེ་དྲག་པ་ཡོད་ན། རྟགས་ཀྱི་དབྱེ་བ་དེ་ཕོ་ཟེར་ལབ་ཀྱི་རེད། སྒྲའི་འཇུག་ཚུལ་དེ་ཞན་པ་ཡོད་ན་རྟགས་ཀྱི་དབྱེ་བ་དེ་མོ་ཟེར་ལབ་ཀྱི་རེད། སྒྲའི་འཇུག་ཚུལ་དེ་བར་མར་ཡོད་ན་རྟགས་ཀྱི་དབྱེ་བ་དེ་མ་ནིང་ལབ་རེད། དེ་འདྲ་ལབ་ཀྱི་རེད་ཟེར། རྟགས་ཀྱི་དབྱེ་བ། འདུག་བ། སྒྲའི་འཇུག་ཚུལ་གཉིས་ཤིག་འདུག་བ། ལྟོས་ལབ་པའི་ག་དུས་ནས་དངོས་པོ་གཉིས་ངོས་འཛིན་བྱེད་དགོས་རེད་བ། གཞུང་ག་འདྲ་ཞིག་ཀློག་པ་ཡིན་ན་གཅིག་ལྟོས་འདུག་ལབ་ཟེར་ན་སྔོན་དང་པོ་དེ་ལ། ལྟོས་ཀྱི་སྐད་ཆ་གཉིས་དེ་ངོ་སྤྲོད་དགོས་རེད་བ། ཐ་དད་པ་གཉིས། ཐ་དད་གཉིས་ཧ་གོ་སོང་ན་ཨ་ནི་ཁོ་གཉིས་ལ་སྔ་ཕྱིའམ་རྒྱུ་འབྲས་འམ། དམིགས་བསལ་གྱི་འབྲེལ་བ་ཡོད་ཙང་གཅིག་གཅིག་ལ་རག་ལས་ཟེར་དགོས་རེད་བ། རག་ལས་སྟངས་དེ་ག་འདྲ་རེད་ཟེར་ན་ཟེར། རྟགས་ཀྱི་དབྱེ་བ་ཟེར། འདི་ཏོག་ཙམ་རྟགས་ཀྱང་ནས་གོ་དོ། རྟགས་ཀྱི་དབྱེ་བ་ཟེར། སྒྲའི་འཇུག་པ་ལ་ལྟོས་ཀྱི། རྟགས་ཀྱི་དབྱེ་བ་སྒྲའི་མཉམ་དུ་ལབ་ན་གོ་རྒྱུ་ཡོད་མ་རེད། རྟགས་ཀྱི་དབྱེ་བ་མཚམས་བཞག་སྒྲའི་འཇུག་པ་ལ་ལྟོས་ཀྱི། སྒྲ་འཇུག་ཙམ་རྟགས་ལ་ལྟོས་པ་མ་ཡིན་པའི་ཕྱིར་དང་། ཞེས་སོ། རྟགས་ཀྱི་དབྱེ་བ་ཟེར་དེ་འབྲས་བུ་ཡིན་པ། ཕོ་མོ་མ་ནིང་གསུམ་གྱི་ཟེར། སྒྲའི་འཇུག་པ་ལབ་པ་ཁོ་ཚོ་སྒྲ་རྩོལ་དྲག་པ་ཞན་པ་བར་མ་ཟེར། བྱས་ཙང་ཕོ་མོ་མ་ནིང་འདི་སྒྲ་རྩོལ་དྲག་ཞན་ལ་རག་ལུས་པ་རེད་ཟེར། རྟགས་ཀྱི་དབྱེ་བ་སྒྲའི་འཇུག་པ་ལ་ལྟོས་ཀྱི་ཟེར། སྒྲ་འཇུག་ཙམ་རྟགས་ལ་ལྟོས་པ་མ་ཡིན་ནོ་ཟེར། སྒྲའི་འཇུག་ཚུལ་རྟགས་ལ་ལྟོས་ཡོད་མ་རེད་ཟེར། སྒྲའི་འཇུག་ཚུལ་རྟགས་ལ་ལྟོས་ཡོད་མ་རེད་ལབ་པའི་སྐབས་སུ་དང་པོ་ནས་ཕོ་མོ་ལབ་ཚར་བ་བྱས་འདིའི་རྗེས་ལ་ནི། སྒྲ་དྲག་པ་རེད་ཞན་པ་རེད་ལབ་པ་ནི་འགྲིག་ཡོད་མ་རེད་ཟེར། འོ་དེ་ཚིག་གྲུབ་འདི་ཡག་པོ་ངས་འོ་ཚིག་གྲུབ་གཅིག་རང་གི་ཤེས་ཚང་མ་གོ་བདེ་བོ་དང་། རྟགས་ཀྱི་དབྱེ་བ་ཟེར། སྒྲའི་འཇུག་པ་ལ་ལྟོས་ཀྱི། སྒྲ་འཇུག་ཙམ་རྟགས་ལ་ལྟོས་པ་མ་ཡིན་པའི་ཕྱིར་དང་། རྟགས་ཀྱི་དབྱེ་བ་ཞེས་པའི་སྐབས་སུ་ཕོ་མོ་མ་ནིང་། སྒྲ་འཇུག་ལབ་པའི་སྐབས་སུ། དྲག་པ་ཞན་པ་བར་མ། དྲག་ཞན་བར་མ་གསུམ་ལ་ལྟོས་ནས་ཕོ་མོ་མ་ནིང་བཞག་པ་རེད། ཕོ་མོ་མ་ནིང་ལ་བརྟེན་ནས་དྲག་ཞན་བར་མ་གསུམ་ལབ་ཡིན་ན་ཤེས་རྒྱུ་ད་ཡོང་གི་རེད་དེ་ཡིན་ནའི་གོ་རིམ་ལྡོག་པ་རེད་ཟེར། མིང་མཐའ་འདྲེན་ཚུལ་སོགས་ཀྱང་རྟགས་ཀྱི་འདྲེན་ཚུལ་དུ་མི་འགྱུར་ཏེ་ཟེར། ད་ཁ་ཅིག་ལུགས་རེད་བ། ཁ་ཅིག་གིས་ཕོ་གསུམ་མོ་གཉིས་མ་ནིང་གསུམ་ཟེར་མཁན་གྱི་ནང་གསེས་ཀྱི་རྟགས་དེ་མིང་མཐའ་འདྲེན་ཚུལ་སྐབས་ལ་གསུང་གི་རེད་ཟེར་དེ་འགྲིག་མི་འདུག་ཟེར། མིང་མཐའ་འདྲེན་ཚུལ་སོགས་ཀྱང་རྟགས་ཀྱི་རྒྱུ་མཚན་དུ་མི་འགྱུར་ཏེ། དེ་རྣམས་རྗེས་འཇུག་གི་རྟགས་ལ་ལྟོས་པ་ཡོད་ཀྱང་། རྗེས་འཇུག་དེ་རྣམས་ལ་མི་ལྟོས་པའི་ཕྱིར་ཟེར། དེ་རྣམས་རྗེས་འཇུག་གི་རྟགས་ལ་ལྟོས་པ་ཡོད་ཀྱང་ཟེར། དེ་རྣམས་རྗེས་འཇུག་ལ་བཏགས་པ་ཡོད་ཀྱི་ཟེར་ན། ཨ་ནི་མིང་མཐའ། མིང་མཐའ་ལབ་པའི་སྐབས་སུ། རགས་པ་རེ་བྱས་པ་ཡིན་ན་ཕྲད་མ་ཡིན་པ་ལ་གོ་དགོས་རེད་བ། རྒྱ་ཆེ་ས་བསམ་བཏང་གི་ཡིན་ན་ཕལ་ཆེར་ཕྲད་དང་རྣམ་དབྱེ་དང་ཨ་ནི་ཕྲད་དང་རྣམ་དབྱེ་མ་ཡིན་མཁན་གྱི་མིང་མཐའ་ག་རེ་ཡིན་ན་ཚང་མ་ལོག་མིང་མཐའ་ཟེར་གི་རེད། འདི་ཚང་མ་ལོག་ཟེར་རེད། རྗེས་འཇུག་ལ་ལྟོས་པ་ཡོད་ཀྱང་རྗེས་འཇུག་ལ་ལྟོས་ཀྱི་རེད་བ། ད་པ་ས་ཀྱི་ལབ་པའི་སྐབས་སུ་ད་གི་རྗེས་ལ་ཀྱི་བྲིས་ལབ་རེད་བ། ལྟོས་ཀྱང་ཟེར། རྗེས་འཇུག་དེ་རྣམས་ལ་མི་ལྟོས་པའི་ཕྱིར་རོ་ཟེར། རྗེས་འཇུག་དེ་གི་འདི་འོག་མ་ལ་ལྟོས་ཀྱི་མ་རེད་ཟེར། གང་ཡིན་ཟེར་ན། ད་རྗེས་འཇུག་འོག་མ་ལ་ལྟོས།